སློབ་ཕྲུག་ཚང་མ་སྐུ་ཁམས་བཟང་། ད་ང་ཚོ་དག་ཡིག་གི་ཨ་ནི་ཁ་སང་ཚིགས་བཅད་ཤོ་ལོ་ཀ་གཅིག་རྣམ་པ་ཚོ་ད་དོན་དག་དང་ཚང་མ་སྦྱངས་ཡོད་རེད། ད་དེ་རིང་ཡང་ཚིགས་བཅད་ཤོ་ལོ་ཀ་གཅིག་རྣམ་པ་ཚོ་སྦྱང་གི་རེད་ད་རེད་བ། དེ་ཡིན་དུས་ཨ་ནི་ཐོག་མ་དེ་ལ་རྒན་ལགས་ཐེངས་ཤིག་ཀློག་བྱས། ཨ་ནི་དེ་རྗེས་ལ་ཚིག་གི་འགྲེལ་བཤད་རྒྱག་གི་ཡིན། རྣམ་པ་ཚོ་དོ་སྣང་ཡག་པོ་གནང་། གང་ལྟར་ཚིགས་བཅད་ཤོ་ལོ་ཀ་རེ་རེ་ཉི་མ་ཉི་མ་རྒན་ལགས་འགྲེལ་བཤད་རྒྱག་རྒྱུ་གི་ཚིག་གི་དག་ཆ་དང་དོན་དག་ད་ནང་བཞིན་ཤོ་ལོ་ཀ་དེ་ངེས་པར་དུ་ཀློག་བཞིན་པ་གནང་རོགས་གནང་། མཁྱེན་སོང་། ཨ་ནི་དེ་ཡིན་དུས་རྒན་ལགས་ཀྱིས་ཀློག་པའི་སྐབས་སུ་ལ་རྣམ་པ་ཚོ་གིས་མཉམ་དུ་ཀློག་བྱས། འགྲེལ་བཤད་མར་རྒྱག་པའི་སྐབས་སུ་ལ་ཐུགས་སྣང་ཡག་པོ་གནང་རོགས་གནང་། འོ་ལགས་སོ། ཨ་ནི་ད་རྒན་ལགས་ཀློག་ཡག་འགོ་ཚུགས་ཡིན་ད། དུས་ཀྱི་དབྱར་ནི་ད་ཡར་ལ། གཡར་དམ་གཡོ་བ་ག་གཡོ་ཡིན། ཁོག་པའི་སྙིང་ནི་ས་སྙིང་ལ། ས་སྙིང་སྙིང་ནི་ར་སྙིང་ཡིན། འོ་ཡ་ད། གཙོ་བོ་དེ་གི་དོན་དག་དེ་ད་ངེད་ཀྱིས་མར་ག་རེ་ཡིན་མིན་དེ་འགྲེལ་བཤད་ཞིག་རྒྱག་ནི་རེད་བ། དུས་ཀྱི་དགོངས་དག་དུས་ཀྱི་དབྱར་ནི་ད་ཡར་ལ། ད་དུས་ལ་དེ་རྣམ་པ་ཚོ་མཁྱེན་གྱི་འདུག་བ། དུས་ཚོད། ང་ཚོ་གི་དུས་ཚོད་ནང་ལོགས་དུས་གསུམ་ཡོད་བ། ང་ཚོ་ནམ་རྒྱུན་དུས་སྦྱང་རྒྱུ་དུས་ད་ལྟ་བ་མ་འོངས་པ་འདས་པ། ཡང་ང་ཚོ་གི་ད་ད་ལྟ་དེ་རིང་ཞོགས་པ་ཉིན་གུང་དགོང་དག་དུས་ཚོད་ག་འདྲ་ག་འདྲ་རེད་ཤག་ཨ་ནི་དེ་ནང་བཞིན་ང་ཚོ་གི་ལོ་དུས་ལོ་གཅིག་ནང་ཟླ་བ་ག་ཚོད་ཡོད་པས། ཟླ་བ་གཅིག་ནང་ཉི་མ་ག་ཚོད་ཡོད་པས། དེ་འདྲས་ད་གང་ལྟར་ཡང་ང་ཚོ་ལོ་དུས་རེད་བ། ད་སྐབས་སུ་བབས་པའི་ད་ལྟ་དེ་ནང་ལ་དུས་དེ་ནམ་དུས་དེ་ཆགས་འགྲོ། ནམ་དུས་ག་ཚོད་རེད། བཞི་ཡོད་རེད་བ། ནམ་དུས་བཞི་ནང་ལོགས་ནས་ཀྱང་ད་འུ་བ་དེ་དབྱར་ར་དབྱར་དེ་དོན་དག་ཁ་ལོག་ན་ནམ་དུས་དབྱར་ཁ་དེ་ལ་གོ་འགྲོ་གི་རེད། རེད་བ། ནམ་དུས་དབྱར་ཁ་ཡི་དག་ཆ་དེ་ད་འུ་བ་ཡ་ད་དབྱར་ར་དབྱར། ཨ་ནི་ཁ་འབྲི་མཁན་ཡོད་རེད། ཁ་ཤས་ཀྱིས་ཀ་འབྲི་མཁན་ཡོད་རེད། དབྱར་ཁ་ཡང་ན་ཁ་ཤས་མིན་ན་དབྱར་ཁ། དཔེ་རིས་ཤིག་སྟོན་གྱི་ན་རྣམ་པ་ཚོ་དེ། ནམ་དུས་དབྱར་ཁ། དེ་རྒན་ལགས་ཀྱིས་དེ་ལ་བོད་ཡིག་ཐོག་ནས་བྲིས་འདུག་ཨ། ཨ་ནི་བོད་ཡིག་ཐོག་ནས་བྲིས་པའི་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ཐུགས་སྣང་གནང་བས་ན་ཨ་ནི་ཡང་ཁ་གསལ་འགྲོ་རེད་བསམ། ད་རྣམ་པ་ཚོ་ནམ་དུས་སྐྱིད་ཤོས་འགྲོ་བཞིན་གྱི་ན་ནམ་དུས་དབྱར་ཁའི་སྐབས་སུ་ལ་ཅིག་ཆུ་རྐྱལ་ཨ་ནི་སྐྱིད་པོའི་ངང་ནས་སྤྲོ་སྐྱིད་ལ་ཕེབས་ཡོད་པ་རེད་བ། ཚ་དྲོད་སྙོམས་པོ། ཨ་ནི་ད་ནང་བཞིན་གྱི་དབྱར་ཁའི་སྐབས་སུ་ལ་ད་འཛིན་གྲྭ་འཛིན་གྲྭ་སྤྲོ་སྐྱིད་ཕེབས་ཡ་ནས་ད་སོ་སོ་ནང་མི་ནས་སྤྲོ་སྐྱིད་ཕེབས་ཡ་དེ་འདྲ་ཡོད་རེད་བ། དེ་དུས་ད་འདི་ནམ་དུས་དབྱར་ཁ་རེད་བ། ཨ་ནི་ད་འུ་བ་དེ་དབྱར་དེ་ལ་ད་འུ་བ་དེ་དབྱར་ར་དབྱར་དེ་ལ་ད་ད་ལྟ་ཁ་དེ་སྦྱར་ན་ཚིག་གྲོགས་ཁ་དེ་སྦྱར་བས་ན་དབྱར་ཁ་ཆགས་འགྲོ་ར། ཡང་ཁོ་རང་ཚིག་གྲོགས་གཞན་པ་ཡང་སྦྱར་དབྱར་དུས་དབྱར་ཁའི་དུས་སུ། རེད་བ། ད་དེ་དབྱར་ཁ་དེ་ནམ་དུས་བཞི་གི་ནང་ལོགས་ནས་ཨ་ནི་གཅིག་གི་མིང་རེད་བ། ད་དེ་ཡང་ང་ཚོ་མང་ཆེ་ནམ་དུས་འདི་ང་ཚོ་དབྱར་དགུན་ལ་ནི་ཚིག་གྲོགས་སྦྱར་ཡ་ཡོད་རེད། དབྱར་ཁ་སྦྱར་ཡ་ཡོད་རེད། ད་ནང་བཞིན་གྱི་དབྱར་དུས་ལ་ནི་སྦྱར་ཡ་ཡོད་རེད། ཡང་དབྱར་གནས་ལ་ནི་ཡང་དགེ་འདུན་པ་དང་དེ་ཚོ་ཅིག་གི་དབྱར་ཁའི་སྐབས་སུ་ལ་རེད་བ། ཟས་གུང་ཟས་སྤངས་བྱས་ནི་ཡང་འདུག་སེ་ཆོས་ཁོ་རང་གནང་བྱས་འདུག་ཞུ་བའི་དེ་འདྲའི་དབྱར་གནས་ལ་ནི་ཚིག་གྲོགས་སྦྱར་ཡ་ཡོད་རེད། མཁྱེན་སོང་། ད་འུ་བ་དེ་དབྱར་ར་དབྱར། འོ་ཡང་ད་དེ་གི་རྗེས་ལ་ག་རེ་བཞག་གཡར་དམ། དགོངས་དག་གཡར་དམ་གཡོ་བ་ག་གཡོ་ཡིན། རེད་བ། གཡར་དམ། དང་པོ་དེ་ང་གཉིས་ཚིག་གོ་དབྱར་ར་དབྱར་དེ་ལ་ཚིག་གྲོགས་དམ་མ་དམ་དེ་སྦྱར་ཡོད་ན་གཡར་དམ་ལ་དེ་ཆགས་སོང་བ། དེའི་དོན་དག་ག་ལ་ཡིན་དོ། དེ་སྤྱིར་བཏང་ང་ཚོ་གི་ད་ཁས་ལེན་བྱས་པ་འདྲ་ཞིག་རེད། སོ་སོ་གི་ང་ད་ནས་བཟུང་རྫུན་བཤད་ཀྱི་མེད། ཁྲམ་པ་བཤད་ཀྱི་མེད་ལབ་ནི། ཨ་ནི་ང་ཚོ་གི་གཅིག་གི་སོ་སོ་རང་གི་ཁ་ལོག་རེད། ད་ཁས་ལེན་པའི་གི་དམ་བཅའ་འདྲ་ཞིག་བ། དམ་མ་དམ་དེ་དམ་བཅའ་ལ་གོ་འགྲོ་གི་རེད། ང་ཚོ་ད་སྤྱིར་བཏང་གའུ་དབྱར་ར་དབྱར་དེ་བརྡ་རྙིང་འདྲ་ཞིག་བྱས་པ་ན་ནི་ང་ཚོ་གི་སྐབས་རེ་འོ་དོང་ལ་གོ་འགྲོ་གི་འདུག་བ། འོ་དེ་འདི་བསམ་པ་ལ་ཨ་ནི་དབྱར་དེ་སྤྱིར་བཏང་ང་ཚོ་གི་ཚིག་གྲོགས་གཞན་པ་སྦྱར་བས་ན་ཡང་གཡར་བ་ཡང་འགྲོ་གི་རེད། ད་ང་ཚོ་ཅ་ལག་གཡར་གི་བ། མི་གཞན་ལ་ཅ་ལག་གཡར་བ། ཡང་དེ་ཚིག་གྲོགས་ཤིག་གཡར་འཛིན་ལ་ནི་མི་གཞན་ལ་ཅ་ལག་གཡར་བའི་གི་ཨ་ནི་ཡང་འཛིན་ཡིག་ཅིག་བྲིས་རེད་བ། དེ་ལ་ཡང་གཡར་འཛིན་ལབ་ཀྱི་རེད། ཚིག་གྲོགས་སྦྱར་བས་ན་ཁོ་དོན་དག་མ་འདྲ་མ་འདྲ་ཆགས་འགྲོ་གི་རེད་བ། གཡར་དམ་ལ་དེ་ཁོ་རང་ཁས་ལེན་པའི་གི་དེ་ད་ཁས་ལེན་དམ་བཅའ་འདྲ་ཆགས་འགྲོ་གི་རེད། འདི་ལ་གཡར་བ་ལ་དེ་ཅ་ལག་གཡར་བ། གཡར་འཛིན་ལ་དེ་གཡར་བའི་ཅ་ལག་གི་ཨ་ནི་འཛིན་ཡིག་དེ་ཆགས་འགྲོ་གི་རེད། ང་ཚོ་མི་གཞན་ལ་ཅ་ལག་གཡར་དངུལ་ལབ་ན་མི་གཞན་ལ་གཡར་བའི་ཅ་ལག་དངོས་པོ་དེ་ལ་གོ་ར། འོ་འདི་ཆགས་འགྲོ་རེད། འོ་ཚོད་ཟེར། དེ་བྱས་ཨ་ནི་གཅིག་དེ་ལ་ག་རེ་འདུག་གཡོ་བ་ལབ་ཞིག་འདུག་བ། དེ་ལ་གའོ་ཡ་ན་རོ་གཡོ་ར་གཡོར། གའོ་ཡ་ན་རོ་གཡོ་ར་གཡོར་དེ་ལ་ད་ལྟ་ཚིག་གྲོགས་ག་རེ་སྦྱར་ཤག་ཝ་དེ་སྦྱར་ད་གཡོ་བ། འོ་འདི་གའོ་ཡ་ན་རོ་གཡོ་ར་གཡོར་བ། གཡོར་བ་ལབ་དུས་སྤྱིར་བཏང་བཀབ་པ་འདྲ་བོ་དོན་དག་གོ་འགྲོ་གི་ད། བཀབ་པ་ད། བཀབ་པ་འདྲ་བོ་ཡང་ན་སྒྲིབ་པ་རེད་བ། ང་ཚོ་སྐབས་རེ་ཚ་བ་ཤིན་ཏུ་ཚིག་པའི་སྐབས་སུ་ལ་ཤིང་སྡོང་གྲིབ་བསིལ་འོག་ལ་བསྡད་དུས་ཨ་ནི་ང་ཚོ་ཉི་མ་དེ་ག་རེ་གིས་སྒྲིབ་དགོས་རེད། ཤིང་སྡོང་ཉི་མའི་འོད་དེ་ཤིང་སྡོང་གིས་སྒྲིབ་ཙང་ཨ་ནི་ང་ཚོ་ལ་ཉི་མའི་གི་འོད་དེ་ཚོ་ཕོག་ཐུབ་མ་རེད་བ། བྱས་ཙང་གཡོར་བ་འགྲོ། དགོས་ཚད་ཙང་ངས་དེ་ལ་དཔེར་ན་ཁྱེད་རང་ཚོ་ལ་དཔེ་ཞིག་སྟོན། དེ་ལ་སློབ་ཕྲུག་མང་པོ་ཞིག་འདུག་ཨ། སློབ་ཕྲུག་དེ་ཚོ་ད་ཁོ་རང་ཚོ་ཚ་བ་ཚིག་པའི་སྐབས་སུ་ལ་ག་རེ་འོག་ལ་བསྡད་ཤག་ཤིང་གི་གྲིབ་བསིལ་འོག་ལ་བསྡད་འདུག་བ། བྱས་ཙང་ཤིང་གྲིབ་ཀྱིས་གཡོ་བ་ལབ་དུས་གཡོ་བ་ལབ་ན་བཀབ་པ་འདྲ་བོ་ཞིག་རེད་བ། ད་ནང་བཞིན་སོ་སོ་གི་དེབ་ལ་ཡང་རྒྱབ་ཤ་སྐྱོན་གྱི་ཡོད་བ། འོན་ཏེ་ཨ་ནི་དེབ་ལ་ཡང་ད་མི་རྒྱབ་ཤ་སྙིང་རྗེ་པོ་ཅིག་གཡོར་ཤོག་ལབ་ནས་ཡང་སྐུལ་ཚིག་ལམ་ནས་ལབ་ཡ་ཡོད་རེད་བ། འོན་ཏེ་འདི་བསམ་པ་ལ་ད་འདི་གཡོར་བ་དེ་ད་གཡོར་ཤོག་ལབ་ཡ་འདྲ་བོ་ཚིག་གཡོར་བ་ལབ་དུས་བཀབ་པ་རེད། གཡོར་ཤོག་ལབ་ནས་སྐུལ་ཚིག་དེ་ཡིན་ན་ང་ཚོ་སྐུད་པ་བཏང་རྒྱུ་ཡ་ཁྱེད་རང་དེ་བྱེད་དགོས་རེད་ད། འོ་དེ་ཡང་གོ་གི་རེད། བཀབ་པ་རུ་དོན་དག་རེད། ཡང་གཅིག་ང་ཚོ་གཡོར་གྲུ་ལབ་དུས་གྲུ་གཟིངས་ཅིག་འདྲའི་ཆུ་དཀྱིལ་ལ་འགྲོ་དུས་ཙམ་པ་མདུན་དེ་ལ་རས་ཅིག་ཕར་གཡུག་ཚུར་གཡུག་འགྲོ་འགྲོ་གི་འདུག་བ། དེ་ནས་ཚིག་གྲོགས་སྦྱར་བས་ན་གཡོར་གྲུ་ལབ་ཡ་ཡོད་རེད། གཡོ་བ་ལབ་ཡ་ཡོད་རེད། གཡོ་སྒྲིབ་ལབ་ཡ་ཡོད་རེད། ད་ནང་བཞིན་གྱི་ད་ང་ཚོ་གཡོ་དེ་ཁོ་རང་ལ་སྐུལ་ཚིག་གི་བེད་སྤྱོད་ལམ་ནས་བཏང་ཡ་ཡོད་རེད། ད་ལྟའི་སྐབས་སུ་བབས་པའི་གཡོ་བ་དེ་ཁོ་རང་ད་བྱ་ཚིག་ལམ་ནས་རེད་བ། ག་རེ་གིས་གཡོར་ཡོད་ལ་ག་རེ་གིས་བཀབ་ཡོད་ལབ་ན་ད་ལྟའི་སྐབས་སུ་བབས་པའི་དཔེ་ཞིག་སྟོན་འདུག་བ། ཤིང་སྡོང་གི་གྲིབ་བསིལ་ཞིག་འདུག་བ། དེ་གིས་ག་རེ་གཡོར་ལབ་ན་ཉི་མའི་གི་འོད་ཟེར་དེ་ཁོང་ཚོ་འོག་ལ་ཁོང་ཚོ་ཀུན་ལ་སླེབས་མ་ཐུབ་ཡ་བྱས་ཨ་ནི་བཀག་བཞག་ཡོད་རེད་བ། ཁོ་ཚོས་ཟེར། ཨ་ནི་གཡོ་བ་ལབ་དུས་བཀབ་པ་ཡང་ན་བཀག་པ་འདྲ་བོ་ཞིག་རེད། དེ་བྱས་ད་དེ་ཚོ་གི་དག་ཆ་སྦྱོར་བ། གང་དེ་ལས་གའོ་ཡ་ར་གཡར་ཞིག་འདུག་ཨ། ད་ནང་བཞིན་གྱི་གའོ་ཡ་ར་གཡར་བྱས། གའོ་ཡ་ར་གཡར་དང་ཨ་ནི་གའོ་ཡ་ན་རོ་གཡོ་ར་གཡོར། དེ་བྲིས་པའི་སྐབས་སུ་ལ། ཨ་ནི་གཡར་བའི་གཡར་དེ་གའོ་ཡ་ར་གཡར་བྱས། ཅ་ལག་མི་གཞན་ད་ཅ་ལག་གཅིག་གཅིག་ལ་བཀབ་པ་ཡོད་ན་གཡོ་བ་དེ་གའོ་ཡ་ན་རོ་གཡོ་ར་གཡོར། ངས་སྐུལ་ཚིག་ལ་གཡོར་ཞིང་ལབ་ནས་མ་སྐུལ་ཚིག་བཏང་ཡོད་རེད་མ། ཅ་ལག་དེ་བཀབ་ཤོག་ལབ་ནས། ཁོ་ཚོས་ཟེར་ད་ནང་བཞིན་གཡར་ཁའི་གཡར་དེ་གའོ་ཡ་ར་གཡར་རེད་དོ། ད་ཁོག་པའི་སྙིང་ནི་ས་སྙིང་ལ། ཁོག་པ་ལབ་ན་ང་ཚོའི་གི་ལུས་ཀྱི་ནང་ལོགས་དེ་ལ་གོ་དགོས་ར། ཁོག་པ་ལ་ཅི་ད་ནང་འགྲོ་ཅི་ར། དེ་ལ་སྙིང་ཅིག་ཡོད་ར། ད་རྣམ་པ་ཚོ་སྟོན་ག་ཕལ་ཆེར་ཚན་རིག་སྦྱང་གི་ཡོད་ར། ཁྱེད་རང་ཚོ་སྙིང་གི་དཔེ་རིས་གཟིགས་ཡོད་ཀྱི་རེད། ད་ང་ཚོ་གི་གཟུགས་པོ་ནང་ལོགས་ཀྱི་སྙིང་གི་བཟོ་ལྟ་དེ་ད་འདྲའི་འགྲོ་ཞོར་རེད། ད་སྙིང་དེ་ང་ཚོ་གཙོ་བོ་དེ་ཁྲག་གཙང་མ་དེ་དེ་ལ་ཚུར་གཙོ་བོ་དེ་སླེབས་ནས་གཙོ་བོ་དེ་རིགས་དེ་ཕར་འགྲོ་ས་དེ་ད་གཙོ་བོ་དེ་དེ་ར། ད་དེ་ནི་དེ་ཡི་ཚིག་གྲོགས་སྦྱར་ན་སྙིང་ལ་སྙིང་རྩ་འདུག་བ། སྙིང་གི་རྩ། སྙིང་གི་ཁྲག་ལབ་ཡོད་རེད། སྙིང་ཤ་ལབ་ཡོད་རེད། ཨ་ནི་སྙིང་ལ་ན་ཚ་ཕོག་ན་སྙིང་ནད་ལབ་ཡ་དེ་འདྲ་ཡོད་རེད་བ། འོ་དེ་ད་ང་ཚོ་སྙིང་གི་འདི་ས་ཉ་དང་ཉ་གི་གུ་སྙིང་ང་སྙིང་ལ་ནི། འོ་དེ་དག་ཆ་དེ་ངེས་པར་དུ་མ་འཁྲུལ་བ་བྱེད་དགོས་རེད། གོ་ཚོད་ཟེར། ད་ནང་བཞིན་ད་ང་ཚོ་སྙིང་དེ་གནས་སྟངས་ག་འདྲ་རེད་ཞུ་ན་ཁོག་པའི་ནང་ལ་ཡོད་སོང་ཙང་ད་ང་ཚོ་ཁོག་པ་ལབ་དུས་དེ་ང་ཚོ་གཟུགས་པོ་ནང་ལོགས་ལ་ཡོད་རེད་བ། ཡོད་ན་སྙིང་གི་ཨ་ནི་ད་མང་ཆེ་གི་ལབ་སྲོལ་ལ་སྙིང་དེ་ང་ཚོ་གཟུགས་པོ་ནང་ཆགས་དུས་ཆགས་སྟངས་དེ་ཨ་ནི་བྲང་ཁོག་གི་གཡོན་གྱི་ཕྱོགས་ལ་ཨ་ནི། བྲང་ཁོག་ནས་ཚུར་ཟེར་ཏེ་གཡོན་གྱི་ཕྱོགས་ལ་ཡང་སྙིང་དེ་ཆགས་ཡོད་ཀྱི་རྣམ་པ་འདྲ་ཅིག་ངོས་འཛིན་གྱི་ཡོད་རེད། གོ་ཚོད་ཟེར། སྙིང་གི་བཟོ་ལྟ་འདྲ་དེ་ཨ་ནི་ད་ལྟ་རྒན་ལགས་ཀྱིས་སྟོན་སོང་། ཆེ་ཆུང་འདྲ་དེ་སྤྱིར་བཏང་ང་ཚོ་མཁུར་ཚོས་ར་སྦར་མོ་གང་ལྟ་བུ་ཞིག་ཡོད་རེད་འདྲ་ཞིག་ལབ་སྲོལ་ཡོད་རེད། ད་སྙིང་ལ་ཚིག་གྲོགས་ཤིག་ང་ཚོ་མང་པོ་སྦྱར་ཡོད་ར། སྙིང་རྩ་རེད་བ། སྙིང་གི་མཚོན། སྙིང་ཁྲག་རེད་བ། ཨ་ནི་གཞན་པ་སྙིང་ལ་ག་རེ་འདུག་ད་ང་ཚོ་ལ་སྙིང་དང་འབྲེལ་བའི་གི་སྙིང་འདི་སྤྱིར་བཏང་དབང་པོ་ཞིག་རེད་བ། དབང་པོ་ཞིག་གི་མིང་རེད་བ། ད་དེ་སྲོག་ཆགས་རིགས་འདྲ་མིན་སྲོག་ཆགས་ཡོངས་སུ་རྫོགས་པ་དང་སྲོག་ལྡན་ཐམས་ཅད་ལ་སྙིང་འདི་ཡོད་རེད་བ། ད་སྙིང་འདི་དབང་པོའི་གི་མིང་ཅིག་རེད། ང་ཚོ་ལུས་ཀྱི་དབང་པོའི་ཆ་ཤས་ནང་ནས། འོ་འདི་བྱས་ད། སྙིང་ཁོ་རང་ལ་ཚིག་གྲོགས་བྱས་དུས་ཙམ་པ་ང་ཚོ་གི་སྙིང་རྗེ་ལབ་དེ་སླེབས་རེད་བ། མི་སྙིང་རྗེ་ཅན། ད་ནང་བཞིན་སྙིང་ཁ་ལབ་དུས་སྙིང་ཁ་གཡུག་གི་འདུག་ལབ་ཡོད། ད་ཁ་ཤས་ཞེད་སྣང་སྐྱེ་དུས། སྙིང་ན་ཚ་ཡོད་ན་སྙིང་ནད་ཕོག་པ། ཨ་ནི་ཡང་ང་ཚོ་སྐད་ཆ་སོ་སོ་སེམས་ཀྱི་སྐད་ཆ་བཤད་ན་བཤད་ན་སྙིང་གཏམ། སོ་སོ་དགའ་བློ་ཐག་ཉེ་བའི་མི་ལ་སྙིང་ཉེ་དང་ཡང་མིན་ན་སྙིང་གྲོགས་དེ་འདྲའི་ལབ་བྱས་ད་ཚིག་གྲོགས་སྦྱར་ཡ་མང་པོ་ཡོད་རེད་བ། འོ་ཡ། དེ་བྱས་ད་དེའི་རྗེས་ལ་ག་རེ་ཤག་གསར་རྙིང་། གསར་རྙིང་རྙིང་ནི་ར་རྙིང་ཡིན་ལབ། ད་ང་ཚོ་ཅ་ལག་གསར་པ་ཅ་ལག་རྙིང་པ་ལབ་ཀྱི་ཡོད་རེད་བ། ད་གསར་རྙིང་དེ་རྣམ་པ་གསར་པ་དང་རྙིང་པ་ཕལ་ཆེར་མཁྱེན་མདོག་ཁ་པོ། ད་ད་ལྟ་དེ་གཙོ་བོ་ག་རེ་ཡི་དག་ཆ་མ་ནོར་བ་བྱས་ལབ་ན། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་དང་ར་ཉ་བཏགས་རྙ་གི་གུ་རྙི་ང་གཉིས་ཀྱི་དོན་དག་དང་དག་ཆ་མ་ནོར་བ་བྱས། སྙིང་རྗེ་དང་སྙིང་གཏམ། སྙིང་གཏམ་དང་སྙིང་སྟོབས་དེ་ཚོ་ཡིན་ན་རེད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་བྱས། ད་དེ་ནས་གསར་རྙིང་ལབ་དུས་གསར་པ་ལ་ད་དུས་ཚོད་མ་ཡོལ་བ། ད་ལྟ་ཅ་ལག་ག་རེ་ནས་ཚེ་དུས་ཚོད་མ་ཡོལ་བ་བྱས། ཁོ་དུས་ཚོད་ཅིག་ཁོ་ཚད་གཞི་ཅིག་ཡོད་ར། དེ་གསར་པ་གསར། རྙིང་ལབ་དུས་ད་དུས་ཚོད་ཡོལ་བ་ཡང་མིན་ན་རལ་བ་ཡང་འཕྲོ་བརླག་འགྲོ་བ་རེད་ར། རྦད་དེ་ཁོ་རང་རྙིང་པ་དུས་ཚོད་ཡོལ་བའི་དངོས་རིགས་ཅ་ལག་ག་འདྲ་ཞིག་ནས་རེད་བ། ད་གསར་རྙིང་དེ་ལྡོག་ཕྱོགས་ཆགས་ཀྱི་རེད་བ། ད་དེ་གི་རྙིང་གི་རྙིང་དེ་ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་རེད། ཨ་ནི་དེ་ད་ར་ཉ་བཏགས་རྙ་གི་གུ་རྙིང་དང་ས་ཉ་བཏགས་སྙ་གི་གུ་སྙི་གི་དག་ཆ་མ་ནོར་བ་བྱས་ཨ། ད་ཁྱེད་རང་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་ད་ལབ་ཚར་སོང་ཨ། གལ་ད་ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་རེད་འགྲོ་ཡིན་ན་ང་ཚོ་ལྷམ། དེ་ལྷམ་ག་རེ་རེད། གསར་པ་ལབ་ན་རྣམ་པ་ཚོ་ཧ་གོ་ད། དུས་ཚོད་མ་ཡོལ་བའི་གི་ཅ་ལག་རེད་བ། ལྷམ་གསར་པ་རེད་བ། ད་འདི་ག་རེ་བྱ། ལྷམ་རྙིང་པ་རེད་བ། ད་རྒན་ལགས་ཀྱི་ཚིག་གྲོགས་འདི་སྦྱར་འདུག་བ། པ་དེ་སྦྱར་ཡོད་ཙང་རྙིང་པ། ཨ་ནི་གཞན་པ་རྙིང་རྙིང་། གསར་རྙིང་ལབ་དེ་ཁོ་རང་ཚིག་གྲོགས་རེད། གསར་པ་དང་རྙིང་པ་ལྡོག་ཕྱོགས་ཡིན་རེད། རེད་བ། ཨ་ནི་ད་ནང་བཞིན་གྱི་རྙིང་ལ་ག་རེ་ཡོད་རེད། རྙིང་མ་ལབ་ན་ད་ང་ཚོ་དུས་རྙིང་མ་ལབ་ཡོད་རེད། ཡང་ང་ཚོ་རྙིང་མ་ནང་ནས་ཆོས་ག་རེ་ཆོས་ལུགས་ཁག་བཤད་དུས་ཙམ་པ་ལ། བཀའ་བརྒྱུད་རྙིང་མ་ལབ་དེ་འདྲ་ཡོད་རེད། འགོ་ཚོད་སེམས་རྒྱན་ཚིག་འདྲ་ཆགས་རེད། ད་ང་ཚོ་རྙིང་དེ་རེད་བ། ཨ་ནི་གོས་རྙིང་གོས་རྙིང་པ་ཡོད་རེད། རེད་བ། ད་ནང་བཞིན་གྱི་སོ་སོ་ལ་ཡ་ཅ་ལག་སྟོད་གོས་ར་གོན་ཆས་རིགས་ད་ལྷམ་ཙམ་མ་ཡིན་པ་རྙིང་པ། དུས་ཚོད་རྫོགས་ཚར་བ་རེད་བ། རལ་བ་ལ་སོགས་པ་དེ་འདྲ་བྱུང་འགྲོ་ཡོད་ན་ད་རྙིང་པ་ཆགས་འགྲོ་འདུག་བ། འོ་ད་དུས་ཚོད་ཡོལ་བའི་ཅ་ལག་ཚང་མ་ལ་རྙིང་པ་ལབ་ཡོད་རེད། གོ་ཚོད་ཟེར། ད་དེ་ལ་ཚིག་གྲོགས་མང་པོ་སྦྱར་ཡོད་རེད། རྙིང་མ་སྦྱར་ཡོད་རེད། རྙིང་པ་སྦྱར་ཡོད་རེད། དེ་མ་ཡིན་པ་དང་གསར་རྙིང་སྦྱར་ཡོད་རེད། ག་རེ་སྦྱར་སྦྱར་རེད་བ། འོ་དེ་ཡིན་དུས་ཙམ་པ་ལ་འདི་ལ་དཔེ་བའི་གི་རྣམ་པ་ཚོ་ཚིག་གྲོགས་ཡང་སྦྱར་སྟངས་ཤེས་པ་གནང་དགོས་ད་མཁྱེན་ཟེར། དེ་བྱས་ད། དེ་རྗེས་ལ་ག་རེ་བཞག་ད་གཙོ་བོ་དེ་དེ་རིང་རྣམ་པ་ཚོ་ཚིག་ག་རེ་སྦྱངས་ལབ་ན། དོ་བ་དེ་ཡ་ར་གཡར། གཡར་ལབ་ན་ག་ལ་སོང་གཡར་ཁ། གོ་ཡ་ར་གཡར་དེ་ཅ་ལག་གཡར་བ་བྱས། ཚིག་གཡར་དམ་ལ་བྱ་དུས་ད་དམ་བཅའ་རོ་ཞིག་གོ་འགྲོ་གི་རེད། དམ་མ་དམ། ཨ་ནི་གཡོར་ལབ་དེ་ང་ཚོ་བཀབ་པའི་དོན་དག་རོ་ཞིག་གཡོར་སྐུལ་ཚིག་རེད་བ། གཡོར་ཞིང་། གཡོར་བ་ལབ་དེ་ད་ཕར་ཕྱོགས་དེ་བཀབ་པའི་དོན་དག་རེད་བ། འོང་ཅིག་ཁོག་པ་ལབ་དེ་ཁོག་ལབ་དེ་ཅི་ད་ནང་ལོགས་འགྲོ་དགོས་རེད། ད་ཁོག་པའི་སྙིང་དེ་ང་ཚོ་གཟུགས་པོ་ནང་དབང་པོ་ཞིག་མིང་རེད་བ། དེའི་སྙིང་དེ་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་བྱས། དུག་ལོག་གསར་བ་རྙིང་པ། ལོ་གསར་བ་དང་ལོ་རྙིང་། ལོ་རྙིང་ན་ནིང་དེ་ད་ན་ནིང་ལོ་དེ་ལོ་ད་རྙིང་པ་ན་འདྲ་བོ་རེད་བ། དུས་ཚོད་ཡོལ་འགྲོ་གི་རེད་བ། དེ་ཨ་ནི་ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་བྱས་རེད་བ། གསར་དེ་དུག་ལོག་གསར་པ་ལོ་གསར་པ་དུས་ཚོད་མ་ཡོལ་བ་རེད་བ། འོ་ད་དེ་ཚོ་ད་དག་ཆ་དང་དོན་དག་ཚང་མ་ཤེས་པ་གནང་རོགས་གནང་། དཔེ་རིས་ཀྱི་ལམ་ནས་རེད་བ། འདི་དང་འབྲེལ་བའི་ཁྱེད་རང་ཚོ་ལ་སྦྱོང་ཚན་ཅིག་ཡོད་རེད། སྦྱོང་ཚན་དེ་ཚིག་གྲོགས་འཚོལ་ཡ་རེད། ད་གོ་ཚོད་ཟེར། ཚིག་གྲོགས་དེ་ནམ་རྒྱུན་སྔོན་མ་ད་ང་རང་ཚོ་སྦྱོང་ཚན་ག་རེ་སྦྱོང་ཚན་སྐབས་སུ་སྦྱོང་བརྡར་སྤྱིར་བཏང་བྱེད་མྱོང་ཡོད་རེད། འཛིན་གྲྭ་དམའ་རིམ་སྐབས་སུ་ནས། ཚིག་གི་རོགས་པ། གྲོགས་ལབ་ན་རོགས་པ་རེད་བ། ཚིག་གྲོགས་ག་ཚོད་འཚོལ་དགོས་འདུག་གསུམ་གསུམ། དཔེ་དེ་དང་པོ་དེ་ག་ལ་དཔེ་སྟོན་བྱས་ཡོད། དབྱར་དེ་ན་དབྱར་དུས། དབྱར་དགུན། དབྱར་ཁ། དབྱར་སྔོན་ལ་ཡིན་གཅིག་མིན་གཅིག་རྗེས་ལ་སླེབས་འོང་མ་རེད། སྔོན་ལ་སླེབས་ནའི་འགྲིག་དཔེར་ན་ལ་ད་སྙིང་འདྲ་བོ་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་དང་ང་ཚོ་སྙིང་ཁ་ཡོད་རེད། སྙིང་ཁྲག་ཡོད་རེད། ད་ག་ནང་བཞིན་སྙིང་སྡུག་ཡོད་རེད། སྙིང་གཏམ་ཡོད་རེད། སྙིང་རྗེ་ག་རེ་བྲིས་བྲིས་རེད་བ། ད་འོ་འདི་ནང་བཞིན་གྱི་འོ་དེ་ཚོ་ལ་ཨ་ནི་ཚིག་གྲོགས་གསུམ་གསུམ་རེད་བ། ཚིག་གྲོགས་གསུམ་ཡིག་གཟུགས་གཙང་མ་བྱས་ནས་གསུམ་གསུམ་བྱས་རྣམ་པ་ཚོ་གིས་འཚོལ་བྱས་ཨ་ནི་འདི་བྲིས་བྱས་རྒན་ལགས་ཚུར་བཏང་རོགས་བྱེད་ལ། ཚང་མས་དུས་ཐོག་བྲིས་བྱས་བཏང་ཐུབ་པའི་རེ་བ་ཡོད། ལགས་སོ། ཐུགས་རྗེ།